ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་འདུག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་སོང་བ་དང་། ར་ཤི་ཡ་གི་གྲུ་གཟིངས་དེ་འདྲ་ཅིག་ཨི་ཊ་ལི་གི་སྣེ་ཁྲིད་པའི་འོག་ནས་འཛིན་བཟུང་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་3ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར། ར་ཤི་ཡ་གི་གྲུ་གཟིངས་ཡིན་ཚུལ་དེ་འདྲ་ཅིག་བཤད་པ། དེ་ཨི་ཊ་ལི་གི་སྣེ་ཁྲིད་པའི་འོག་ནས། དེ་ནས་འཛིན་བཟུང་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་དེ་འདྲ་ཡིན་ན་ད། ཨི་ཊ་ལི་གི་སྣེ་ཁྲིད་པའི་འོག་ནས་ཟེར་ཡོང་དུས་ཙམ་པ་ད་ཨི་ཊ་ལི་གི་འགོ་ཁྲིད་པ་བྱས་དེའི་ནང་ལོགས་ལ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་རྒྱལ་ཁབ་གཞན་པ་འགའ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ཡིན་པ་ཡིན་ནའི་ད་དེའི་སྣེ་ཁྲིད་མཁན་ཁོ་རང་ཚོ་གི་དམག་གི་དཔུང་འཇུག་ཅིག་ཡོད་རེད་བ། དེ་འདྲ་ཡིན་ན་ད་གཙོ་བོ་དེ་མཚོ་ཐོག་གི་དམག་གི་དཔུང་འཇུག Navy Mission ལབ་ཡ་ད་གང་ལྟར་དེ་འདྲ་ཅིག་ཡོད་ས་རེད། དེ་སྣེ་ཁྲིད་མཁན་དེ་འདྲ་ཡིན་ན་ཨི་ཊ་ལི་ཡིན་པ་བྱས་དེ་ནང་ལོགས་ལ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་རྒྱལ་ཁབ་གཞན་པ་དེ་འདྲ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་རེད་འདུག་ཤག་དེ་ནས་ད་རེས་ཀྱི་ར་ཤི་ཡ་གི་ད་གྲུ་གཟིངས་ཡིན་ཚུལ་བཤད་པ་དེ་འདྲ་ཡིན་ན་གཙོ་བོ་ར་ཤི་ཡ་གི་ད་གྲགས་ཆེ་བའི་གི་གྲུ་གཟིངས་ Shadow Fleet ལབ་ཡ་འདི་གི་ཁོངས་གཏོགས་ཡིན་ཚུལ་བཤད་བསྡད་པ་གི་གྲུ་གཟིངས་དེ་གི་མིང་ལ་ཏོ་ཕེ་ཡོ་དེ་འདྲ་ཅིག་ལབ་གི་འདུག་འདི་ད་བཀག་སྡོམ་བྱས་ནས་དེ་ནས་འཛིན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ཤག་དེ་ད། ཁོ་རང་ཚོ་གི་དམག་གི་དཔུང་འཇུག་ཅིག་ཡོད་རེད་པ། ད་ལྟ་མཚོ་ཐོག་གི་གྲུ་གཟིངས་འདི་ད་མཚོ་གི་ཐོག་ལ་སླེབས་ཡོང་དུས་རྒྱལ་སྤྱི་གི་ཆུ་ལམ་གི་ཐོག་ལ། དེ་ནས་དེ་ཁོ་རང་ཚོ་གི་ཅི་ཟེར་གི་རེད་གོ་ཅིག་དང་པོ་གྲུ་གཟིངས་གི་དེད་ཤར་བཏང་ནས་དེ་ནས་བཀག་ཐབས་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། ཡིན་པ་ཡིན་ནའི་ད་དེ་གྲུ་གཟིངས་གི་བཀག་ཐབས་བྱས་པ་ཡིན་ན་ཅང་མ་ཉན་པ་བྱས་གྲུ་གཟིངས་དེ་ཤར་བསྐྱོད་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་དེ་ནས་དེའི་རྗེས་ལ་ཁོང་ཚོ་གིས་ད་མཚོ་དམག་གི་གནམ་ཡོད་རེད་བ། ད་ལྟ་ཐེམ་བུ་གནམ་གྲུ་ལབ་དེ་ཡ། ད་དེ་འདྲ་བེད་སྤྱོད་བཏང་ནས་དེ་ནས་གྲུ་གཟིངས་དེའི་ཐོག་ལ་ཐད་ཀར་འཕུར་ནས་དེ་ནས་གྲུ་གཟིངས་ནང་ལོགས་ལ་མར་གནམ་གྲུ་ནས་དམག་མི་ཕབ་ནས་དེ་ནས་མཐའ་མ་དེ་ལ་ད་གྲུ་གཟིངས་དེ་བཀག་སྡོམ་བྱས་ཏེ་ད་ལྟ་འཛིན་བཟུང་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དམག་གི་དཔུང་འཇུག་དེ་འདྲ་ཡིན་ན་ད་ཆུ་ཚོད་2ཀྱི་རིང་ལ་དམག་གི་དཔུང་འཇུག་ཟེར་ཡ་ཅིག་ཡོད་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་གི་འདུག་ད་ཆུ་ཚོད་2ཀྱི་རིང་ལ་ཨ་ནི་གྲུ་གཟིངས་དེ་དེད་ཤར་གཏོང་རྒྱུ་དང་དེ་ནས་འཛིན་བཟུང་བྱེད་རྒྱུ་དེ་ཚོ་ཚང་མ་ཚུད་བསྡད་པའི་གི་གནས་ཚུལ་རེད་འདུག་ཤག་ད་དེ་འདྲ་ཡིན་ན་གྲགས་ཆེ་བའི་གི་ཡུ་རོབ་རྒྱལ་ཁབ་འོག་ལ་ཡོད་པའི་གི་མཚོ་ཆེན་ Mediterranean Sea ལབ་ཡ་ཅིག་ཡོད་རེད་བ། ད་དེའི་གི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཨི་ཊ་ལི་གི་གླིང་ཕྲན་ཡིན་པ། འདི་ལབ་འདུག Pantelleria Island ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་གི་ནུབ་ཕྱོགས་ཀྱི་ངོས་ནས་ཨ་ནི་ད་རེས་ཀྱི་གྲུ་གཟིངས་དེ་བཀག་སྡོམ་བྱས་ནས་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་གྲུ་གཟིངས་འདི་འདྲ་ཡིན་ན་ད་ཡོང་ཡ་དེ་སྦེ་ནིན་ལབ་ཡ་ཨ་ཧྥེ་རི་ཀ་གི་རྒྱལ་ཁབ་ཅིག་འདུག་དེ་འདྲ་ཡིན་ན་ཨ་ཧྥེ་རི་ཀ་གི་ད་ནུབ་ཕྱོགས་ངོས་སུ་ཡོད་པའི་གི་རྒྱལ་ཁབ་ཅིག་ཡིན་པ་བཤད་གི་འདུག་ད་དེ་ནས་ཨ་ནི་ག་ནང་ལ་འགྲོ་ཡ་རེད་འདུག་ཟེར་ཙམ་པ་ཊར་ཀི་རྒྱལ་ཁབ་གྲོང་ཁྱེར་ཨི་སི་ཏན་བུལ་ལབ་ཡ་འདིའི་ནང་ལོགས་འགྲོ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ཡིན་པ་ཡིན་ནའི་གྲུ་གཟིངས་འདི་ཨ་ནི་རྒྱལ་ཁབ་སུ་གི་ཁོངས་གཏོགས་ལ་ཐོ་འགོད་བྱས་པ་ཅིག་བཤད་གི་འདུག་ཟེར་དུས་ཙམ་པ། དེ་ནས་ཨ་ཧྥེ་རི་ཀ་གི་ད་རྒྱལ་ཁབ་དེ་རྒྱལ་ཁབ་འདི་འདྲ་ཡིན་ན་ད་ཨ་ཧྥེ་རི་ཀ་གི་དབུས་ལ་ཡོད་པ་བཤད་གི་འདུག་རྒྱལ་ཁབ་འདི་གི་མིང་ལ་ཁ་མེ་རུན་ལབ་ནས་འདི་འདྲ་ཅིག་ལབ་འདུག་འདིའི་རྒྱལ་ཁབ་ཀྱི་དར་ཆ་དེ་ད་རེས་གྲུ་གཟིངས་འདི་གི་ཐོག་ལ་བསྒར་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་གྲུ་གཟིངས་འདི་གི་མིང་ལ་ཏོ་ཕེ་ཡོ་ལབ་ནས་འདི་འདྲ་ཅིག་ལབ་འདུག་ཡིན་ཡང་དེ་ད་ར་ཤི་ཡ་གི་ Shadow Fleet ལབ་ཡ་འདི་གི་ཁོངས་གཏོགས་ཡིན་པ་བྱས། ཡིན་པ་ཡིན་ནའི་ད་དེ་ཚོང་འབྲེལ་གྱི་གྲུ་གཟིངས་རེད་ཚར་དུས་ཨ་ནི་འདི་ར་ཤི་ཡ་གི་ཐོག་ནས་འགྲོ་བ་ཡིན་ན་འདི་རྒྱལ་སྤྱི་གི་ད་ཉེས་ཆད་འཇོག་པ་ལྷག་པར་དུ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གིས་ད་ར་ཤི་ཡ་གི་ཐོག་ལ་དམག་འཁྲུག་དང་འབྲེལ་ཉེས་ཆད་ཆེན་པོ་བཀལ་བསྡད་པའི་གི་དེ་འདྲ་གི་གནས་ཚུལ་དང་། ཉེ་བའི་ཆར་རང་ལ་ཁོ་རང་ཚོ་གིས་ད་ར་ཤི་ཡ་གི་ཐོག་ལ་ཐེངས་21པ་དེ་ཉེས་ཆད་བཀལ་བ་རེད་ནི་རེད་མི་རེད། དེ་ནང་ལོགས་ནས་ད་ལྟ་གི་ Shadow Fleet ལབ་ཡ་དེ་འདྲའི་གྲུ་གཟིངས་མང་པོ་འདི་གི་ཁོངས་གཏོགས་ལ་ཡོད་པ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ནི་ད་ཁོ་རང་ཚོ་རང་གི་ཐོག་ནས་འགྲོ་ན་ཉེས་ཆད་ཕོག་ཚར་དུས་འགྲོ་ཐུབ་ཀྱི་མེད་པ་དེ་རྒྱལ་ཁབ་གཞན་པ་གི་འོག་ལ་ཐོ་འགོད་བྱས་ནས་འགྲོ་བ་ཡིན་ན་ད་ཅིག་ཐར་ཡག་གི་རེ་བ་འདྲ་ཅིག་ཡོད་བསྡད་པ་ཡིན་པ་ཡིན་ནའི་ད་དེ་གལ་སྲིད་ར་ཤི་ཡ་གི་ཡིན་པ་ཧ་གོ་དེ་འདྲ་ཆགས་སོང་བ་ཡིན་ན་ཨ་ནི་རྒྱལ་ཁབ་གཞན་པ་གི་སུ་འོག་ལ་ཁོང་ཚོ་ཐོ་འགོད་བྱས་པ་ཡིན་ན་དེ་ཕན་ཐོགས་གི་མེད་པ་དེ་ཉེས་ཆད་དེ་རྒྱལ་ཁབ་གཞན་པ་དེ་ལ་ཕོག་སྲིད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ནི་ད་རེས་ཀྱི་ཐོ་འགོད་བྱེད་ས་རྒྱལ་ཁབ་དེ་འདྲ་ཡིན་ན་ཨ་ནི་ཁ་མེ་རུན་ལབ་ཡ་ དབུས་ཨ་ཧྥི་རི་ཀ་ནང་ལོགས་ཡོད་པའི་རྒྱལ་ཁབ་དེའི་གི་ཁོངས་ཐོག་ཐོ་འགོད་བྱས་པ་ཟེར་གི་རེད་བ། དེ་འདྲ་རེད་འདུག་དེ་དང་འདྲ་ཨི་ཊ་ལི་གི་སྣེ་ཁྲིད་པའི་གི་ད་རེས་དཔུང་འཇུག་འདི་གི་ཁོ་རང་ཚོ་གི་ར་ཤི་ཡ་གི་གྲུ་གཟིངས་བཟུང་བ་དེ་འདྲ་ཡིན་ན། ཁོ་རང་ཚོ་གི་བཤད་པ་ཡིན་ན་གྲུ་གཟིངས་འདི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་གི་ཨ་ནི་ཆི་ཟེར་གི་རེད་གོ་ཅིག་ཉེས་ཆད་གི་ཁོངས་ཐོག་ལ་ཡོད་པའི་གི་གྲུ་གཟིངས་ཅིག་ཡིན་ཚུལ་བཤད་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་འབྲེལ་ད་ད་ལྟ་ཡིན་ན་གྲུ་གཟིངས་དེ་བཀག་པ་དང་ཨ་ནི་འཛིན་བཟུང་བྱས་པ། དེ་ནས་དེ་དང་འབྲེལ་བའི་གི་ད་ལྟ་ཡིག་ཆ་དེ་ཚོ་ཚང་མ་ཨ་ནི་ཞིབ་འཇུག་བྱེད་བཞིན་པའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ཡིན་ན་ཨ་ནི་སྔར་ལས་ཀྱང་ཆི་ཟེར་གི་རེད་གོ་ཅིག་བཀག་སྡོམ་བྱེད་ཆེད་ཀྱི་ཐོག་ནས་ཨ་ནི་ར་ཤི་ཡ་དང་འབྲེལ་བའི་གི་གྲུ་གཟིངས་དེ་ཚོ་ལ། ད་གཙོ་བོ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དང་འབྲེལ་དམག་གི་ནག་ཉེས་ལ་ཁོ་རང་ཚོ་གིས་བརྩིས་ནས་དེ་ནས་ར་ཤི་ཡ་གི་ད་ཚོང་འབྲེལ་གྱི་གྲུ་གཟིངས་ཆེ་ཤོས་འདི་ཚོ་ལ་བཀག་སྡོམ་དམ་དྲག་བྱེད་རྒྱུ་དེ་ཇེ་ཆེ་གི་ཁྲོད་ནས་ད་རེས་གནས་ཚུལ་འདི་ཨ་ནི་གྲུ་གཟིངས་ད་འདི་འདྲ་བཟུང་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ཆེས་ཟབ་ཤོས་ཀྱི་གནད་དོན་གཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ནས་འདྲ་རྗེས་ཕྱོགས་གནས་ཚུལ་སོགས་ལ་ང་ཚོ་མཉམ་ད་ལྟ་ཡང་ལོག་ཤོག་ད་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།